ཏོག་དབྱིབས་གཉན་རིམས་19འི་རྣམ་པ་གསར་པ་ཨོ་མི་ཁྲོན་ཞེས་པ་དེ་དེང་སྐབས་འཛམ་གླིང་རྒྱལ་ཁབ་གང་ས་ལ་ཡ་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་སྐབས་འདི་ལ་ཡ། འདས་པའི་བདུན་ཕྲག་གཅིག་གཅིག་པུའི་ནང་ལོགས་ལ་རང་རེའི་བོད་མིའི་གཞིས་ཆགས་ཁག་ནང་ལ་ཅིག་ཏོག་དབྱིབས་གཉན་རིམས་ཕོག་མཁན་གྱི་མི་གྲངས་429་བྱུང་འདུག་གྲངས་འབོར་འདི་ཡིན་ན་བདུན་ཕྲག་འདིའི་ནང་ལོགས་ལ་ཅིག་གཟའ་ཕུར་བུ་འཆར་ཅན་གྱི་གསར་འགོད་གསལ་བསྒྲགས་ཐོག་ལ་གསུངས་ཡོད་རེད། འདི་ག་བཞུགས་སྒར་རྡ་རམ་ས་ལར་ཡང་ནད་པ་གང་འཚམ་ཞིག་ཐོན་ཡོད་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་འདས་པའི་ལོ་གཉིས་ཙམ་གྱི་རིང་ནས་ཡ་ཏོག་དབྱིབས་གཉན་རིམས་སྔོན་འགོག་དང་གསོ་བཅོས་ཀྱི་ལས་དོན་རྒྱ་ཆེ་སྤེལ་བཞིན་པ་མ་ཟད་པའི་དུས་ད་ལྟ་ཡང་ནད་ཡམས་གདོང་ལེན་དང་འབྲེལ་བའི་ལས་དོན་རྒྱ་ཆེ་ཞིག་སྤེལ་མུས་ཡིན་པ་རེད། ད་རིང་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དྲ་ཐོག་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། སྐུ་ངོ་དྲུང་ཆེ་མཆོག་ང་ཚོའི་ལས་རིམ་ནང་ལོགས་ལ་ཕེབས་གནང་བར་བཀའ་དྲིན་ཆེ་ཞུ་ཡ་དང་། ལྷག་པར་དུ་ཡ་ད་སྐུ་ངོ་ཡིན་པ་ཡིན་ན་ཨ་ནི་ཏོག་དབྱིབས་ནད་ཡམས་དེ་ཕོག་བྱས་ད་ལྟ་ཨ་ནི་རྡ་ས་དབུས་སྣེ་ལེན་ཁང་ལ་ཟུར་བཀག་ལ་བཞུགས་མུས་རེད། གནས་སྟངས་དེ་འདྲ་ཡིན་པ་ཡིན་ན་ཡང་ད་ང་ཚོའི་གི་བཅར་འདྲི་དེ་དང་ལེན་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན་སྐུ་ངོ། ཨོ་ཐུགས་རྗེ་ཆེ་གནང་པད་མ་ལགས། ཡིན་ན་ད་བདེ་པོ་བདེ་རྐྱང་ཡིན། ལགས་སྐུ་ངོ། དགའ་པོ་ཞེ་དྲག་བྱུང་སྐུ་ངོ། ཨ་ནི་ད་ལྟ་ང་ཚོའི་བཅར་འདྲི་དེ་དངོས་སུ་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཡ། ཐོག་མར་ཏོག་དབྱིབས་གཉན་རིམས་19་ཀོ་བིད་19་གྱི་ངོ་བོའམ་རྣམ་པ་གསར་པ་ཨོ་མི་ཁྲོན་ཟེར་བ་དེ་ལ་ནད་རྟགས་གང་དང་གང་ཐོན་བཞིན་པ་དང་། ནད་ཡམས་འདི་ཛ་དྲག་ཇི་ཙམ་ཡིན་དང་མིན། ཨ་ནི་ཅིག་ད་ཨོ་མི་ཁྲོན་དང་ཌེལ་ཊ་ཝེ་རི་ཡན་བར་ལ་ནད་རྟགས་ལ་ཨ་ནི་ཁྱད་པར་ག་རེ་དང་ག་རེ་ཐོན་བཞིན་པའི་སྐོར་ལ། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འགྲེལ་བཤད་ཐུང་ཐུང་གོ་བདེ་བོ་ཞིག་གནང་སོང་། འདི་མར་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། ད་ད་ལྟའི་ཆར་ལ་ཡ་ནད་རྟགས་འདི་ལ་ཡ་སྔས་མ་དང་སྔས་མ་གི་ད་ད་ལྟ་གཉིས་སུ་འགྱུར་ལྡོག་ཕྱིན་ཅིང་ཌེལ་ཊ་ཝེ་རི་ཡན་དང་ད་ལྟ་འདི་ལ་མ་འདྲ་བ་ཏོག་ཙམ་ནད་རྟགས་ཁ་ཤས་ཤིག་འདུག་སྔས་མ་ཌེལ་ཊ་ཝེ་རི་ཡན་འདི་ཡིན་དུས་མང་པོ་ཅིག་ལ་ཡ་ཅིག་དྲི་མ་མ་ཁ་ཡ་དང་ཁ་ལག་བྲོ་བ་མ་སླེབས་ཡ་དང་དེ་འདྲའི་གི་ནད་རྟགས་ཆེན་པོ་ཅིག་ཡོད་རེད། ད་ལྟའི་ཆར་ལ་ཡ་ནད་རླབས་གསུམ་པ་སྐབས་དུས་ད་ལྟའི་ཆར་ཉེ་ཆར་ད་ལྟ་ནད་པ་ན་བཞིན་པ་མང་ཆེ་ལ་ཡ་དམིགས་བསལ་གྱི་དྲི་མ་མ་ཁ་ཡ་དང་བྲོ་བ་མེད་དེ་འདྲའི་དམིགས་བསལ་ནད་རྟགས་མི་འདུག་ད་ད་ལྟའི་ཆར་ལ་ཡ་མང་ཆེ་དེ་ལ་ཡ་མིད་པ་མ་བདེ་ཡ་བྱས། ཚ་བ་འཕར་ཡ་བྱས། ད་ག་ནང་བཞིན་སྣ་ཆུ་ཐོན་ཡ་བྱས། ཨ་ནི་ད་ལྟའི་ཆར་ལ་ཡང་ཁྱེད་ཅིག་ཡ་མཚན་པ་ཅིག་ལ་ཡ་འདི་གློ་བ་ལ་ཡ་ཞེ་དྲག་སྐྱོན་མེད་པ་བྱས། མིད་སྒང་ལ་ཡ་ད་ཅིག་རླུང་འགྲོ་ས་ཟེར་དགོས་རེད་པ། Upper airway, upper respiratory tract ནང་ལོགས་ལ་ཡ་ཨ་ནི་ཅིག་ན་ཚ་དེ་འདི་བྱས་པ་ཙང་སྔས་མ་ནང་བཞིན་ཡང་ཅིག་དབུགས་བཏང་ཡ་དཀའ་ལས་ཡོད་པ་དང་དེ་འདྲས་དེ་ག་ཙམ་མང་པོ་མི་འདུག་དེ་ཡིན་ཙང་ད་ལྟའི་ཆར་ལ་ཡ་ནད་པ་ནང་ལ་ཅིག་ཨོག་སི་ཇན་དགོས་ཡ་དང་དེ་འདྲས་ཉུང་ཉུང་རེད་ཤག་ད་འདི་ཡིན་པ་ཡིན་ནའི་སྤྱིར་བཏང་གི་ནད་རྟགས་དེ་ཚོ་ཚང་མ་ག་ལ་གང་འཚམ་ཅིག་ཡང་པོ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་པ་ཡིན་ནའི་ཁབ་གཉིས་བརྒྱབ་པའི་རྐྱེན་གྱིས་འདིའི་གི་དགེ་མཚན་གྱིས་ག་ལ་གང་འཚམ་ཅིག་དེ་འདྲས་ཅིག་རེད་བསམ་གྱི་འདུག་ད་ག་ནང་བཞིན་ཡིན་པ་ཡིན་ན་ཡང་ཁབ་གཉིས་བརྒྱབ་རྗེས་ཅིག་སྲོག་ལ་ཉེན་ཁ་ཡོད་མ་རེད་ཟེར་དེ་རྩ་བ་ནས་ལབ་དགོས་མ་རེད། གང་ཡིན་ཟེར་ན་ད་ལྟའི་ཆ་ལ་ཡ་མངའ་སྡེ་ནང་ལོགས་ལ་ཡ་ད་ངེད་ཀྱི་ས་ཆ་གཞན་པ་ལ་ཞུ་ཚོད་ཐེབས་ས་མ་རེད། ཡིན་པ་ནི་ཀང་ར་རྫོང་ནང་ལོགས་ལ་ཡ་ཁབ་གཉིས་ཀ་བརྒྱབ་ཟིན་པ་བྱས། ཨ་ནི་ཀླད་སྙིང་ན་ཚ་ཡོད་པ་དང་དེ་འདྲས་ཡང་ཅིག་ཨོག་སི་ཇན་དགོས་ཡོད་པ་དང་སྨན་ཁང་ཆེ་ཡ་བཏང་དགོས་ཡ་གི་གནས་སྟངས་ཆགས། ཁ་ཤས་འདས་གྲོངས་ཕྱིན་པ་དེ་འདྲས་ཀྱི་གནས་སྟངས་དེ་འདྲས་འདུག་རྒྱ་གར་ནང་ལོགས་ལ་རེད་པ། རྒྱ་གར་དེའི་མངའ་སྡེ་ད་ལྟ་ཀང་ར་རྫོང་ནང་ལོགས་ལ། འདི་ཡིན་ཙང་ང་ཚོ་ངོས་ནས་ད་ཅིག་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད། གཞན་ཡང་མང་པོ་ཅིག་གིས་འདི་ནད་གཞི་འདི་ནི་ཞེ་དྲག་ལྗིད་པོ་མི་འདུག་ནི་ང་ན་ནི་ན་གི་རེད་ཟེར་ཅིག་སྣང་མེད་བཏང་བཞག་ནི་ཡང་སོ་སོ་ཞེ་དྲག་གལ་མེད་ནས་དགུང་ལོ་བགྲེས་པ་རེད། ནང་ལ་ཡ་ཅིག་ཡང་མི་ནད་པ་དང་འདི་ཚོ་ལ་ཡ་ཅིག་ན་ཚ་འགོས་ལས་སླ་ཡ་དང་ཁོང་ཚོ་ལ་ཡ་སྲོག་ལ་ཉེན་ཁ་ཡོད་ཙང་དེའི་ཐོག་ཚང་མ་ངོས་ནས་ཅིག་གཟབ་གཟབ་གནང་རོགས་གནང་ཟེར་ཅིག་འདི་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ད་ངས་དྲི་བ་ཞུ་ཡ་ཐོག་མ་དེ་ལ་ཡ་ད་ཏོག་དབྱིབས་ནད་ཡམས་19་ཀོ་བིད་19་གི་ངོ་བོ་ད་ལྟ་བར་དུ་ད་ཐེངས་ཁ་ཤས་ཤིག་འགྱུར་ཡོད་རེད། ད་ལྟ་ཁ་གསར་ཤོས་དེ་ཡིན་པ་ཡིན་ན་ཨོ་མི་ཁྲོན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཨོ་མི་ཁྲོན་གྱི་ནད་ཡམས་དེ་ད་གཅིག་གིས་གཅིག་ལ་འགོས་ཚད་དེ་ཧ་ཅང་གི་མྱུར་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ཅིག་རྒྱལ་སྤྱིའི་གི་མཁས་པ་དཔེར་ན་ཆ་བཞག་ན་ད་ཨ་རི་རེད། རྒྱ་གར་རེད། དེ་ཚོའི་གི་མཁས་པ་རྣམ་པས་ཨ་ནི་བསམ་ཚུལ་སྟོན་ཡ་ལ་ཡ་ད་ཨོ་མི་ཁྲོན་གྱི་ནད་ཡམས་དེ་བཀག་ཐུབ་ཀྱི་མ་རེད། ད་མི་མང་པོ་ཞིག་ལ་ད་འགོས་ཡ་གི་ཉེན་ཁ་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་ང་ཚོའི་གི་ངོས་ནས་ད་དེ་ཅིག་གདོང་ལེན་བྱེད་ཡ་གི་ཐབས་ལམ་གསར་བ་འཚོལ་དགོས་ཀྱི་འདུག་ཅིག་སྔོན་འགོག་སྔར་དང་མ་འདྲ་བ་ཨ་ནི་གནང་དགོས་ཀྱི་འདུག་དེ་འདྲ་བྱས་བྱས་བསམ་ཚུལ་ཤུགས་ཆེན་པོ་ཞིག་བཏོན་བསྡད་ཀྱི་འདུག་དེ་འདྲ་སོང་ཙང་ང་རང་ཚོའི་ངོས་ནས་འདིའི་ཐད་ལ་ཡ་ཨ་ནི་ཅིག་གོ་བསྡུར་ག་འདྲ་འདྲ་ཞིག་ཡོང་གི་ཡོད་པ་ཡིན་ན། ད་པད་མ་ལགས་ད་དངོས་ཡོད་རེད། དཔེར་ན་རྒྱལ་སྤྱིའི་གི་སྨན་གྱི་ཁྱད་ལས་པ་རེད། རྒྱ་གར་ནང་གི་སྨན་གྱི་ཁྱད་ལས་པ་ཚོས་གི་གསུང་ཡ་དེ་ཁོ་ཕྱོགས་གཅིག་རེད། ད་དེ་སྔ་ང་ཚོ་གཅིག་གི་ཨོ་མི་ཁྲོན་མ་ཡིན་པའི་ཨ་ནི་ཏོག་དབྱིབས་གཉན་རིམས་19་གི་རྣམ་པ་གཞན་པ་དེ་གའི་དེ་དང་ད་ནི་འདི་བསྡུར་བ་འདྲ་བྱས་ན་ད་ནི་འདི་འགོས་ཁྱབ་མགྱོགས་པ་འགྲོ་གི་ཡོད་པ། ཨ་ནི་དེ་ཡང་ཨ་ནི་གཅིག་གི་དེ་སྔ་དང་མ་འདྲ་བའི་ཅིག་ང་ཚོའི་གི་ཁ་རླངས་དང་འདི་འདྲ་གི་བརྒྱུད་ནས་ཡང་ཤུགས་ཆེ་མགྱོགས་པ་ དགོས་ཀྱི་ཡོད་པ་ཟེར་ཡག་དེ་གས་དེ་ཁོ་བཤད་བསྡད་ཀྱི་ཡོད་པ་སོང་ཙང་། རྩ་བའི་ནད་ཡམས་འདི་ཙམ་མ་ཡིན་པའི་དཔེར་ན་ཊི་བི་གི་ནད་ཡམས་ཡིན་ན་རེད། ནད་ཡམས་ག་འདྲ་ཅིག་ཡིན་ན། དེ་གས་དེ་ཁ་རླངས་ཀྱི་བརྒྱུད་ནས་འགྲོ་མཁན་དེ་གས་དེ་ཁ་རས་ངེས་པར་དུ་མཆོད་དགོས་ཀྱི་ཡོད་པ་ཅིག་ལག་པ་ངེས་པར་དུ་འཁྲུ་དགོས་ཀྱི་ཡོད་པ་ཅིག་དཔེར་ན་གྲོད་ཁོག་བཤལ་ནད་ཀྱི་ནད་ཡམས་ཅིག་ད་ཁྱབ་པ་འདྲ་ཅིག་ན་གཙོ་བོ་ལག་པ་འཁྲུ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བྱས་ཙང་གཙང་སྦྲ་བྱེད་ཡ་དེ། ད་འདི་གཉིས་སྒང་ལ་ཡ་ཨ་ནི་མི་ནས་མིའི་བར་ཐག་བཞག་ཡ་དེ། དེ་གསུམ་ལས་ལྷག་པ་ཅིག་ད་ལྟ་ཕལ་ཆེར་འཛམ་བུ་གླིང་གི་ནང་ལོགས་ལ་ཡང་འདི་རེད་ཅེས་བྱས་ནས་ཨོ་མི་ཀྲོན་རང་ལ་དམིགས་པའི་ཅིག་སྔོན་འགོག་བྱེད་སྟངས་ཅིག་ད་ལྟ་བར་དུ་ཐོན་ཡོད་མ་རེད་ལ། ང་ཚོ་ངོས་ནས་དེའི་སྒང་ལ་བསམ་བློ་གང་ཡང་འཁོར་ཡོད་མ་རེད། འཁོར་མེད་ལ། འཁོར་མེད་པ་ནང་བཞིན་མང་ཚོགས་ལ་ང་ཚོ་ཞུ་ཡ་ཟེར་གང་ཡང་མེད། ཡིན་ན་གཙོ་ཆེ་ཤོས་དེ་ཁ་རས་གོན་ཡ་འདི་དང་ལག་པ་འཁྲུ་ཡ་འདི་ད་ཐོག་མ་2019གི་ལོ་མཇུག་ནས་བྱས་ཙང་ད་ད་ལྟ་བར་དུ་ང་ཚོ་འདི་མར་དྲང་དྲང་བྱས་ནས་ཡོང་གི་ཡོད་དུས་ད་འདི་དངོས་ཡོད་གནས་ཚུལ་རེད། དཔེར་ན་ཉེ་ཆར་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཊི་བི་རི་པོར་ཊི་འདོན་པའི་སྐབས་ལ་ཊི་བི་གི་ལོ་གཅིག་གི་འགོས་ཁྱབ་འགྲོ་ཡ་གི་ཁྱབ་ཚད་དེ་ཞེ་པོ་ཅིག་མར་ཆག་བསྡད་ཡོད་རེད། དེ་གས་དེ་གཙོ་བོ་དེ་ལག་པ་འཁྲུ་ཡ་དེ་དང་ཨ་ནི་ཁ་རས་གོན་ཡ་དེ་ལ་བྱུང་ཤག་ཅེས། ད་ད་ལྟ་དེ་ཏོག་དབྱིབས་གཉན་རིམས་19གི་ག་རེ་ཟེར་དགོས་རེད། གནད་འགག་ལ་བལྟས་ཀྱི་མི་ཚང་མས་ཀྱི་དེ་ཁ་རས་གོན་ལག་པ་འཁྲུད་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་ཊི་བི་འགོ་མཁན་དེ་ལོ་གཅིག་ལ་ཞེ་པོ་ཅིག་ཉུང་ཕྱིན་ཤག་ཟེར་ཡ་དེ། བྱས་ཙང་འདི་གལ་ཆེ་ཤོས་ད་ང་ཚོའི་འཕྲོད་བསྟེན་ལས་ཁུངས་དང་ཏོག་དབྱིབས་གཉན་རིམས་19ཛ་དྲག་ལས་དོན་ཚོགས་ཆུང་ངོས་ནས་ཤུགས་ཆེན་པོ་བྱས་ཀྱིན་ཁ་རས་ཡང་བསྐྱར་མུ་མཐུད་ནས་གོན་དགོས་རེད། ལག་པ་འཁྲུད་དགོས་རེད། ཨ་ནི་མི་ནས་མིའི་བར་ཐག་བཞག་དགོས་རེད་ལབ་ཡ་འདི། འདི་གསུམ་འདི་ལྷག་པ་གཞན་པ་ཅིག་ཞུ་ཡ་གང་ཡང་མེད་ཞུ་ཡ་ཡིན། ལགས་སོ་སྐུ་ངོ། ཨ་ནི་ད་ཁ་སང་གཟའ་ཕུར་བུ་ཉིན་མོ་དེ་ལ་ཡ་ད་གསར་འགོད་གསལ་བསྒྲགས་སྐབས་སུ་གསུངས་ཡོད་རེད། གཟའ་ཕུར་བུ་བར་དུ་ཨ་ནི་ཅིག་འདི་གི་བདུན་ཕྲག་གཅིག་གི་གོང་ལ་ཡ་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ནད་པ་ཐོན་མཁན་དེ་429བྱུང་སོང་། ད་ད་ལྟ་བར་དུ་ཨ་ནི་500ཙམ་འདུག་ཁྱོན་བསྡོམས་པའི་500ཙམ་ཆགས་ཡོད་ས་རེད། དེ་འདྲ་བྱེད་དུས་ད་ང་ཚོའི་བཙན་བྱོལ་བོད་མིའི་གི་གྲངས་འབོར་ལ་དཔག་པའི་ཨ་ནི་ནད་པའི་གི་གྲངས་འབོར་དེ་ཨོ་མཐོ་པོ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་ལྟའི་གི་གནས་སྟངས་ལ་ཡ་ད་བཙན་བྱོལ་བོད་མིའི་གི་གཞིས་ཆགས་ཁག་ནང་ལོགས་ལ་རེད། དེ་འདྲའི་ནང་ལོགས་ལ་ནད་པ་གི་གྲངས་ཀ་མཐོ་ཤོས་དེ་ས་གནས་ག་བ་ག་བ་ནས་ཡོང་གི་ཡོད་པ་ཡིན་ན། དེ་ཚོ་གཅིག་ཡོང་དགོས་ཡ་གི་ཨ་ནི་རྒྱུ་རྐྱེན་དེ་ག་རེ་ཡིན་པ་ཟེར་གྱི་འདུག་གོ། ད་དངོས་ཡོད་གནས་ཚུལ་རེད། ད་མདང་དགོང་གསར་འགོད་གསལ་བསྒྲགས་བར་དུ་429ཟེར་ན་ད་ད་རིང་517ཆགས་བསྡད་ཀྱི་ཡོད། ད་ཁོ་ཉི་མ་ཉི་མ་འཕར་ཡོང་གི་འདུག་ཨ། ད་མཐོ་ཤོས་ལ་ཆ་བཞག་ན་རྡ་རམ་ས་ལ་རང་རེད། རྡ་རམ་ས་ལ་ད་303ཟེར་ཡོད་རེད། ཨ་ནི་དེ་ག་ནང་བཞིན་ལ་དྭགས་ནས་ཡོད་རེད། ཏི་ཛུ་ནས་ཡོད་རེད། ཀོ་ལི་གྷལ་ཡོད་རེད། བདེ་སྐྱིད་གླིང་ཡོད་རེད། བེ་ལ་ཀོ་པི་ཡོད་རེད། མོན་གྷོ་ཡོད་རེད། ཨ་ནི་ཀ་ལི་མན་ཊོན་ཡོད་རེད། རའི་པུར་ཡོད་རེད། ད་ཕལ་ཆེར་གཞིས་ཆགས་15ནང་ལོགས་ལ་ད་ལྟའི་གི་ཅིག་ནད་པ་ཏོག་དབྱིབས་ཀྱི་ནད་པ་དེ་གྲངས་ཚད་དེ་ཡང་སྔོན་མ་ནང་བཞིན་ཡང་ཅིག་འཕར་ནས་འགྲོ་བསྡད་ཡག་གི་ད་ལྟའི་ཆ་ལ་ས་ཁུལ་15ཅིག་གི་ང་ཚོ་ལ་ཡ་ཐོ་གཞུང་འདུག་སེ་ཡོད་བསྡད་པ་རེད། ད་འདི་གའི་དེ་རྒྱུ་དང་རྐྱེན་དེ་ལྟེ་བ་གནམ་གཤིས་ཀྱི་འགྱུར་ལྡོག་ཁ་སང་ད་ཡང་མཁས་པ་ཁ་ཤས་ཀྱིས་ད་ལྟའི་གི་ཏོག་དབྱིབས་གཉན་རིམས་19གི་ཨ་ནི་ནད་འབུ་ལབ་ན་རེད། བྷའི་རས་ལབ་ན་རེད། ཁོ་རང་ཨ་ནི་ཅིག་ག་རེ་བཞའ་ཚན་དང་རློན་རྩི་དེ་འདྲས་ཡོད་ན་ཁོ་ཚེ་སྲོག་རིང་ང་བསྡད་ཀྱི་ཡོད་པ་དང་འགོས་ཁྱབ་མང་ང་བཏང་གི་ཡོད་པ་ཟེར་ཡ། ད་རྡ་རམ་ས་ལ་ལ་ང་རང་ཚོ་ཡག་ཤོས་ཧ་གོ་བ་དེ་བདུན་ཕྲག་གཅིག་ཆར་པ་བརྒྱབ་པའི་སྐབས་ལ་ད་ནད་པ་མང་ཤོས་ཐོན་པ་རེད་བ། བྱས་ཙང་ད་བཞའ་ཚན་དང་རློན་པ་དང་དེ་འདྲས་ཀྱི་ནང་ལོགས་ལ་ཡ་ཨ་ནི་གནམ་གཤིས་གྲང་མོ་དང་འདི་གའི་ཚང་མ་གཅིག་ཕྱོགས་གཅིག་བསྡུས་ཡོང་དུས་ཨ་ནི་ཁོ་ཡང་བསྐྱར་འགོས་ཁྱབ་དང་འཕེལ་རྒྱས་དེ་ཤུགས་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་དངོས་ཡོད་གནས་ཚུལ་རེད་ཤག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དྲི་བ་ཞུ་ཡ་གཅིག་ལ་ཡ་ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཨ་ནི་གཅིག་ལོ་15ནས་18བར་ལ་སྔོན་འགོག་སྨན་ཁབ་དང་པོ་འདི་བསྐྱོན་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་ཨ་ནི་གཅིག་ལོ་60ཡན་ཆད་དང་ཨ་ནི་གཅིག་མདུན་ལ་ཐོན་མཁན་གྱི་མདུན་ལ་ཐོན་བྱས་ཞབས་ཕྱི་ཞུ་མཁན་ད་དཔེར་ན་སྨན་པ་རེད། སྨན་ཞབས་པ་རེད། དང་བླངས་པ་རེད། དེ་ཚོ་རྣམ་པ་ལ་ཡ་ད་སྔོན་འགོག་གི་སྨན་ཁབ་གསུམ་པ་ཡང་ན་འདི་ལ་ཡ་ནུས་སྤར་སྨན་ཁབ་ཨིན་སྐད་ཞུ་བ་ཡིན་ན་བུ་སི་ཊར་བྱས་བྱས་ཞུ་གི་འདུག་དེ་འདྲ་སོང་ཙང་འདིའི་སྨན་ཁབ་རིགས་དེ་ད་ང་ཚོའི་གི་ཨ་ནི་བོད་པ་ཚོ་ལ་ཡ་མ་ཆད་མ་ལུས་པ་ཨ་ནི་ཅིག་ཐོབ་ཡ་ཆེད་དུ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་གཟིགས་རྟོག་ག་འདྲ་གནང་གི་ཡོད་པ་ཡིན་ན། དཔེར་ན་ཆ་བཞག་ན་ད་ཁ་སང་སྔོན་མ་ཡིན་པ་ཡིན་ན་ད་སྨན་ཁབ་དང་པོ་དང་གཉིས་པ་ཐོབ་ཡ་ལ་ཡ་ད་དབུས་དང་ཨ་ནི་མི་མང་རེད། ཚང་མས་ཀྱི་ཅིག་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་སྨན་ཁབ་ཡག་པོ་ཐོབ་ཡོད་རེད། ད་ལན་གྱི་ཨ་ནི་སྨན་ཁབ་འདི་ཚོ་ཐོབ་ཡ་ལ་ཡ་ད་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་གཟིགས་རྟོག་ག་འདྲ་གནང་གི་ཡོད་པ་ཡིན་ན། པདྨ་ལགས། ད་འདིའི་སྐོར་དེ་དཔེར་ན་ཕྱི་ཟླ་11ཏ་རིག་24ལ་ད་ཨོ་མི་ཀྲོན་འདི་གི་གནད་དོན་དེ་སའུ་ཐ་ཨ་ཕི་རི་ཀ་ནས་གནས་ཚུལ་འདི་ཐོན་པ་དང་། ཨ་ནི་དབུས་ཛ་དྲག་ལས་དོན་ཚོགས་ཆུང་འདི་གའི་འདི་ད་ང་ཚོའི་ངོས་ནས་མང་ཚོགས་ལ་ཨོ་མི་ཀྲོན་གྱི་སྐོར་ལ་ཡང་གོ་རྟོགས་སྤེལ་དགོས་ཀྱི་ཡོད་པ་དང་། ལྷག་པར་དུ་ད་ལོ་15་ནས་18་བར་དུ་རྒྱ་གར་གཞུང་གིས་ད་སྐབས་དེ་དུས་ཐུགས་ཐག་བཅད་ཡོད་མ་རེད། དེ་ནས་ད་རྒྱབ་ཡག་གི་འཆར་གཞི་ཡོད་པ་སོང་ཙང་། དེ་གའི་འདི་གྲ་སྒྲིག་བྱེད་ཡག་དོན་དག་ང་ཚོ་ཚོགས་འདུ་ཚོགས་པ་ཡིན། ཚོགས་པ་ནང་བཞིན་ཨ་ནི་ད་གྲངས་ཐོ་འདི་གའི་འདི་ཤེས་རིག་ལས་ཁུངས་རེད། སློབ་གྲྭ་རེད། འདི་གའི་ཆ་ཚང་ཅིག་གྲངས་ཐོ་ཅིག་གི་ཡར་བསྡུ་དགོས་ཀྱི་ཡོད་རེད། ཟླ་ཉིན་སྔོན་མའི་གི་ང་རང་ཚོའི་ཁབ་བརྒྱབ་པའི་སྐབས་ལ་ཨ་ནི་ཅིག་ད་ཟླ་ཉིན་གི་ནོར་འཁྲུལ་ལ་ད་ལོ་གི་ང་ཚོ་གི་ད་སློབ་སྦྱོང་འདྲ་བོ་ཞིག་ལེན་ཅིག་ཟླ་ཉིན་ང་ཚོ་ཅིག་གྲངས་ཐོ་འདི་གའི་འདི་ཌེ་ཊ་ལབ་ཀྱི་རེད་བ། འདི་གའི་འདི་གྲ་སྒྲིག་མེད་དུས་ཨ་ནི་ཅིག་ད་ག་ཚོད་ལ་བརྒྱབ་ཚར་འདུག་ག་ཚོད་ལ་བརྒྱབ་མི་འདུག་ཨ་ནི་ག་བ་ལ་ཡང་མང་ང་བརྒྱབ་ཤག་ག་ལ་ཉུང་ང་བརྒྱབ་ཤག་ལབ་ཡ་འདི་མེད་དུས། ཨ་ནི་འདི་སྤྱི་ཟླ་11་གི་ཟླ་གཞུག་ནས་ཨ་ནི་སློབ་གྲྭའི་གི་སློབ་སྤྱི་ཡོངས་སུ་རྫོགས་པ། དབུ་འཛིན་ཡོངས་སུ་རྫོགས་པ། ཨ་ནི་སློབ་གྲྭ་སོ་སོའི་སྨན་ཞབས་ཡོངས་སུ་རྫོགས་པ་ང་ཚོ་གདན་འདྲེན་ཞུས་རྗེས་ནས་ཨ་ནི་ཌེ་ཊ་མཁོ་སྒྲུབ་བྱེད་ཡ་དང་། ཕྲུ་གུ་ཚང་མ་ལ་ཁབ་རྒྱབ་དགོས་ཀྱི་ཡོད་པ་དང་། ཁབ་རྒྱབ་ཡ་དེ་མར་ཁྲིད་འགྲོ་བ་མ་ཡིན་པ་ཁོ་རང་ཁབ་རྒྱབ་མཁན་གྱི་སློབ་གྲྭ་ལ་ཡ་གདན་འདྲེན་ཞུ་དགོས་ཀྱི་ཡོད་པ། ད་ལབ་གལ་སྲིད་སྤྱི་བདེ་གཉིས་མེད་ཨ་ནི་གཞུང་གི་ངོས་ནས་ཁབ་རྒྱབ་ཀྱི་མེད་པ། ང་ཚོ་ཉོ་དགོས་ཡ་དེ་འདྲ་བྱུང་ན་ཨ་ནི་བོད་མི་སྒྲིག་འཛུགས་ལ་ཡ་ཞུ་དགོས་ཀྱི་ཡོད་པ། སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཕྱག་དངུལ་ཕུལ་ཡ་དང་འདི་གའི་ཞུ་ཡ། འདི་ག་ནང་བཞིན་ས་གནས་འགོ་འཛིན་ཡོངས་སུ་རྫོགས་པ་སྐབས་དེ་དུས་ཡང་ཚོགས་འདུ་ཅིག་བསྐོངས་པ་རེད། དེའི་ནང་ལོགས་ལ་ཡིན་ན་གཞིས་ཆགས་སོ་སོའི་ནང་ལོགས་ལ་ལོ་15་ནས་18། ད་དེ་དུས་ཕལ་ཆེར་ཐག་ཆོད་འགྲོ་གི་རེད། རྒྱ་གར་གཞུང་གིས་ལོ་15་ནས་18་བར་ལབ་ཡ་དེ། ཡིན་ན་ད་ཌེ་ཊ་འདི་ད་ལྟ་གྲངས་ཐོ་འདི་ཆ་ཚང་འདྲ་བོ་ཅིག་ང་ཚོ་ལོ་2་ནས་ལོ་17་བར་དུ་ཆ་ཚང་ཅིག་ཡོད་པ་སོང་ཙང་། ཨ་ནི་ད་གཞིས་ཆགས་སོ་སོ་གི་ནང་ལོགས་ལ་གཞིས་འགོ་དང་སྨན་ཁང་འགན་འཛིན་ཚང་མས་འགན་འཁྱེར་ནས་ཨ་ནི་བྱིས་པ་ཁབ་རྒྱབ་པའི་ལོ་ཚད་སླེབས་པ་འདི་གའི་དེ་གཅིག་ཀྱང་ལས་ཆོག་གི་མ་རེད། ཨ་ནི་འདི་གའི་ལ་ཡ་མཐུན་རྐྱེན་མ་འདང་ན་བོད་མི་སྒྲིག་འཛུགས་ངོས་ནས་མཐུན་རྐྱེན་ཕུལ་གྱི་ཡིན་ཟེར་བྱས་ནས་ས་གནས་འགོ་འཛིན་སྨན་ཁང་འགན་འཛིན་ཉེ་ཆར་ཨ་ནི་གྲྭ་ཚང་ཆེ་ཁག་གི་མཁན་རིན་པོ་ཆེ་དང་ཕྱག་མཛོད་ཆ་ཚང་མཉམ་དུ་ཡ་ད་ང་ཚོ་ཚོགས་འདུ་རིམ་པ་མང་པོ་ཅིག་ཚོགས་རྗེས་ནས་ཨ་ནི་ང་ཚོ་སྔོན་འགྲོ་གི་གྲ་སྒྲིག་འདི་བྱས་ནས་ད་ཉེ་ཆར་ཁབ་རྒྱག་ཡ་དེ་འགོ་བཙུགས་ཚར་བ་རེད་ཞེས་བྱས་ནས་ཞུ་ཡ་ཡིན། ད་ད་ལྟ་རྒྱ་གར་ནང་ལོགས་ལ་གནས་བཞུགས་ཨ་ནི་བཙན་བྱོལ་བོད་མི་ཚོ་གི་འཚོ་རྟེན་གཙོ་བོ་འདི་ད་སུད་ཚོང་ཆགས་བསྡད་ཀྱི་ཡོད་རེད། ཟླ་ཉིན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ནད་ཡམས་དེ་གསར་པ་ཕེབས་བྱས་ཨ་ནི་མང་པོ་ཅིག་སུད་ཚོང་ལ་བསྐྱོད་ཡོད་མ་རེད། ད་ད་ལོ་ཨ་ནི་མ་བསྐྱོད་ཐབས་མེད་བྱས་བྱས་ཨ་ནི་མང་པོ་ཅིག་ཨ་ནི་སུད་ཚོང་ལ་འདུག་བསྐྱོད་ཡོད་རེད། དེ་འདྲ་བྱེད་དུས་ད་སུད་ཚོང་ནས་ཚུར་ལོག་མཁན་ད་ཕལ་ཆེར་ཟླ་བ་འདིའི་ཟླ་མཇུག་ལ་ཡ་ཚོང་མཚམས་བཞག་བྱས་ད་ཚུར་གཞིས་ཆགས་ལ་ལོག་ཡོང་གི་ཡོད་རེད། འདི་གི་མི་འབོར་དེ་ཕོན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་མ་ཟད་པའི་ད་སློབ་གྲྭ་ཁག་ལ་ཡོད་པའི་གི་སློབ་ཕྲུག་ཚོ་ཨ་ནི་ཅིག་ཚུར་ད་ལོ་གསར་དང་བསྟུན་བྱས་ཨ་ནི་གུང་སེང་ལ་ཕེབས་མཁན་ཡོད་རེད། འདི་ནང་བཞིན་གྱི་ད་ཕྱི་རྒྱལ་ཁག་ནས་ཡ་ད་ཨ་རི་ད་ཡོ་རོབ་ད་དེ་འདྲའི་ག་བ་ག་ས་ནས་ཡ་ད་ཚུར་བོད་པ་ལོ་གསར་དང་བསྟུན་བྱས་ཨ་ནི་གུང་སེང་ལ་ཕེབས་མཁན་ཡོད་རེད། དེ་ཚོ་ལ་ཡ་ད་ཅིག་གཞིས་ཆགས་ནང་ལོགས་ལ་མ་འཛུལ་གོང་ནས་ཡ་ད་དབུས་ནས་གནང་སྒོ་ཁག་གི་ཨ་ནི་ཐོག་ལ་ད་ཅིག་ལམ་སྟོན་ག་རེ་ཡོད་པ་ཡིན་ན། ད་རྩ་བའི་སྐབས་དེ་དུས་ཀྱི་ས་གནས་འགོ་འཛིན་ཚོགས་ཆེན་སྐབས་ལ་ད་དྲ་ཐོག་ནས་ཚོགས་འདུ་ཚོགས་པ་རེད། ཨ་ནི་ང་ཚོ་གཙོ་བོ་སློབ་སྟོན་པ་ཨེམ་ཆི་རྟ་མགྲིན་ལགས་དང་ཨེམ་ཆི་ཚེ་བརྟན་ལགས་ཕེབས་བསྡད་ཡོད་རེད། བྱས་ཙང་དེ་དུས་ང་ཚོ་ག་རེ་ཞུས་ཡོད་རེད་ཟེར་ན། དེ་ནས་སུད་ཊར་བཙོང་མཁན་ལོག་གི་ཡོད་ན་རེད། སློབ་ཕྲུག་ཕྲུ་གུ་གུང་སེང་ཞུས་བྱས་ནང་ལ་ལོག་གི་ཡོད་ན་རེད། ཕྱི་རྒྱལ་ནས་སླེབས་ཀྱི་ཡོད་ན་རེད། དང་པོ་དེ་སོ་སོའི་གི་ཐག་ཉེ་ཤོས་དཔེར་ན་གཞིས་ཆགས་ག་པར་འགྲོ་གི་ཡོད་ན་དེའི་གི་རྒྱལ་ས་དེ་ནས་ཨ་ནི་བརྟག་དཔྱད་བྱས། RT-PCR བརྟག་དཔྱད་བྱས། དེའི་གི་ཨ་ནི་ནད་རྟགས་མེད་པའི་གི་ལག་ཁྱེར་འཁྱེར། ཨ་ནི་ཕར་ལ་ཡར་བསྟན་བྱས་ད་ང་ནི་ན་ཚ་མེད་ད་ཟེར། ཨ་ནི་ཁོ་ཟུར་བཀག་ལ་བཞག་ཨ་ནི་བདུན་ཕྲག་གཅིག་བཞག་ཨ་ནི་ཡང་བསྐྱར་བརྟག་དཔྱད་བྱས། ཨ་ནི་ཡང་བསྐྱར་འདི་ཡང་ནད་རྟགས་མེད་ན་ཨ་ནི་ལྷོད་ལྷོད་བྱས་བྱས་གཉེན་ཉེ་ཚན་སྤུན་ཀྱག་ཐུག་ཡ་དེ་ཚོ་བྱེད་འགྲིག་རེད། ད་ད་ནིང་གི་ང་ཚོ་གི་གནས་ཚུལ་སྡུག་ག་དེ་གི་དེ་ལ་ད་ལོ་གི་སློབ་སྦྱོང་ལེན་བྱས་བྱས་པ་འདྲ་བྱས་ན་ད་ནིང་གནས་ཚུལ་དེ་འདྲ་བྱུང་བ་རེད། སུད་ཊར་བཙོང་ནས་ཤར་རྒྱག་ནང་ལ་ལོག་ནང་ལ་ལོག་པ་དང་ཨ་ནི་གཅིག་སོ་སོའི་ཕྲུ་གུ་དང་ཕ་མ་ལ་ཡར་འཐམ་བྱས་བྱས་ཨ་ནི་ཉི་མ་གཅིག་གཉིས་བྱས་ན་ནི་ཕ་མ་གྲོངས་པ་དང་ནང་མི་དེ་ལ་ཡང་གོད་ཆག་ཤུགས་ཆེན་པོ་བྱུང་བའི་གནས་སྟངས་འདི་གི་དེ་ང་ཚོ་གི་ད་འདས་པའི་གི་གནས་ཚུལ་སྡུག་ག་ཅིག་ད་རིང་གི་ང་ཚོ་གི་ད་སློབ་སྦྱོང་ལ་ཡར་ལེན་བྱས་ནས་ཚང་མ་ལ་ཡར་དེ་འདྲ་མ་ཡོང་ཡ་ཅིག་སྔ་སང་སང་ཕལ་ཆེར་སྤྱི་ཟླ་12་ནང་ནས་ང་ཚོ་གྲ་སྒྲིག་བྱས་པ་ཡིན། ད་སུད་ཊར་བཙོང་མཁན་ལ་ཆ་བཞག་ན་ཁ་ཤས་ད་ལྟ་ཕལ་ཆེར་གཞིས་ཆགས་ལ་འབྱོར་ཚར་ཤག་མདང་དགོང་ཁ་སང་འདི་བ་གཞིས་ཆགས་ནས་ད་འབྱོར་ཡ་འགོ་བཙུགས་འགྲོ་གི་འདུག་བྱས་ཙང་འདི་གའི་འདི་ང་ཚོའི་ངོས་ནས་ག་རེ་ཞུ་དགོས་ཟེར་ན། ད་ང་ཚོ་ས་ཁུལ་བོད་པ་གཅིག་ས་ཁུལ་གཞན་པ་ག་པར་འགྲོ་དགོས་ན་དེ་ཁོ་རང་ལ་ཡ་སྒྲིག་འཛུགས་ཅིག་བཟོས་བཞག་ཡོད་རེད། དེ་སྒྲིག་འཛུགས་དེ་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད། ཕྱི་རྒྱལ་ནས་ཡོང་ན་ཡང་རེད། རྡ་རམ་ས་ལ་ནས་འགྲོ་ན་ཡང་རེད། ཨ་ནི་དེ་ས་གནས་རང་གི་སྒྲིག་འཛུགས་ག་རེ་ཡོད་རེད། དེ་སྒྲིག་འཛུགས་དེ་དང་པོ་ང་ཚོ་འཁྱེར་དགོས་རེད། དེ་གཞན་པ་གས་མ་རེད། ད་ང་ཚོ་ཉི་མ་ཁ་ཤས་ཅིག་གཉེན་སྤུན་ཀྱག་ཐུག་མ་ཐུག་ཟེར་ཡ་གི་གནས་ཚུལ་དེ་གལ་ཆེན་པོ་མ་རེད། ཐུག་ཚར་བྱས་ན། ཕར་ཕྱོགས་དེ་གི་མི་ཚེ་ལ་གནོད་མ་སྐྱེལ་ཡ་ཅིག་ལྷོད་ལྷོད་ཅིག་ཐུག་ཡ་དེ་གལ་ཆེན་པོ་རེད་བ། ཐུག་ཚར་བའི་རྗེས་ངས་འཁྱེར་ཡོང་རྒྱུ་འདི་སྤྲད་ཡག་ག་ཚོད་ཡོད་ན་མེད་ན། ན་ཚ་ཅིག་སྤྲད་བཞག་གི་འདྲ་ཅིག་ན། ཏོག་དབྱིབས་གཉན་རིམས་19་སྤྲད་བཞག་གི་འདྲ་ཅིག་ན་ཕར་ཕྱོགས་དེ་གཟུགས་པོ་སྐྱོ་བོ་ཡོད་ན་འདས་གྲོངས་འགྲོ་གི་རེད་བ། ད་དེ་བརྩེ་བ་དེ་གིས་ག་ཚོད་ཅིག་གི་ཕན་སོང་གནོད་སོང་ང་རང་ཚང་མས་རྩིས་ཤིག་རྒྱབ་དགོས་རེད་བ། བྱས་ཙང་ངས་ད་རིང་ཡང་བསྐྱར་ཁ་སང་ཡང་ང་ཚོ་འབོད་སྐུལ་མང་པོ་ཞུས་པ་རེད། ད་རིང་ཕྱི་རྒྱལ་ཁག་ནས་གུང་སེང་ཕེབས་མཁན་བོད་རིགས་སྤུན་ཟླ་ཡིན་ན་ཡང་རེད། གསོལ་རས་བཙོང་མཁན་ལོག་འགྲོ་མཁན་ཡིན་ན་ཡང་རེད། དེ་ག་ནང་བཞིན་ཚོང་དོན་སྒེར་དོན་ག་རེ་ཅིག་ལ་ལྟ་ནས་གཞུང་དོན་ག་རེ་ཅིག་ལ་ཕེབས་ཀྱི་ཡོད་ན་གཞིས་ཆགས་ག་པར་སླེབས་ན་གཞིས་ཆགས་དེའི་གི་ས་གནས་འགོ་འཛིན་འགོ་ཁྲིད་པས་ཨ་ནི་ཁོ་རང་ཚོ་གི་ཕ་གིར་ཡ་ཏོག་དབྱིབས་གཉན་རིམས་19་གི་འགྲོ་སྟངས་འགྲོ་ལུགས་ཅིག་རེད། དེ་གས་དེ་སྒྲིག་གཞི་དེ་འཁྱེར་རོགས་གྱིས་བྱས་བྱས་ནས་འདི་ང་ཚོ་འབོད་སྐུལ་ནན་པོ་བྱས་ནས་ཞུ་གི་ཡིན། ག་རེ་ཟེར་ན་ད་ནིང་གནས་སྟངས་གོད་ཆག་ཆེན་པོ་དེ་འདྲས་ང་ཚོ་བྱུང་བ་རེད། བྱས་ཙང་འདི་གས་འདི་དཔེ་ལ་བླངས་བྱས་ད་ལོ་གོད་ཆག་ཆེན་པོ་མ་ཡོང་ཡ། ད་དེའི་རྗེས་ལ་ལོ་གསར་སླེབས་ཀྱི་ཡོད་རེད། ལོ་གསར་དེ་ཡང་ད་འདུ་འཛོམས་བྱེད་ཡ་བོད་པའི་གི་ད་ཅིག་གི་དུས་སྟོན་ཆེ་ཤོས་ཅིག་ཡིན་པ་སོང་ཙང་། ཨ་ནི་ཅིག་གི་གཉེན་ཉེ་ཚན་སྤུན་ཀྱག་མང་པོ་ཅིག་སྡེབ་གཅིག་འཛོམས་དགོས་དུས་ད་ལྟའི་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་ཨོ་མི་ཁྲོན་ད་དེ་ག་ནང་བཞིན་ཏོག་དབྱིབས་གཉན་རིམས་19་གི་བྷའི་རས་དེ་འབུ་འདི་ད་ནད་འབུ་ལབ་དགོས་ར། འབུ་འདི་ཁོ་ཁ་རླངས་ཀྱི་བརྒྱུད་ནས་ཁྱབ་ཀྱི་ཡོད་བ། ཨ་ནི་བཞའ་ཚན་ཆེན་པོ་ཡོད་ས་ད་ཁ་སང་ཁ་རླངས་རླངས་པ་རིགས་དེ་ལ་བཞའ་ཚན་ཡོད་ཡོད་རེད་བ། ཁོ་ཚེ་སྲོག་རིང་ང་བསྡད་ཀྱི་ཡོད་པ་རེད་བ། ཨ་ནི་འགོས་ཁྱབ་མང་ང་བཏང་གི་ཡོད་པ་དེ་ཡིན་དུས་སྐབས་ལ་ཨ་ནི་གཅིག་འཛོམས་འཛོམས་ཆེན་པོ་བྱུང་ན་དེ་ག་ཙམ་གྱི་མི་མང་ང་ཁ་རླངས་མང་ང་ཡོང་གི་རེད་བ། བྱས་ཙང་ཁ་རླངས་མང་ང་ཡོད་ན་འགོས་ཁྱབ་མང་ང་འགྲོ་གི་ཡོད་དུས་སྐབས་ལ་ཚང་མས་ཀྱི་ངོས་ནས་འདུ་འཛོམས་གང་ཉུང་ཉུང་གནང་ཐབས་བྱེད་རོགས་གྱིས། བྱུང་ན་ད་ལོ་ད་ང་ཚོ་ཅིག་རྟེན་འབྲེལ་རང་མཚོན་བྱེད་ཅིག་ནང་ལ་བྱས་པ་མ་གཏོགས་པའི་ཞུ་བོ་ཅིག་གིས་ཅིག་ཕྱོགས་མཐའ་ཁག་ནས་འཛོམས་བྱས་ནས་སྔར་རྒྱུན་ནང་བཞིན་ད་ང་ལོ་རྗེས་མ་ནས་ཡང་གནས་སྟངས་བཟང་པོ་ཆགས་ན་ཨ་ནི་ཡང་ང་ཚོ་མི་སྟོང་ཕྲག་སྟོང་ཕྲག་འཛོམས་བྱས་ནས་ང་ཚོ་གཞས་འཁྲབ་ཡ་ཡོང་གི་རེད་ལ། ཨ་ནི་སྐྱིད་པོ་བཏང་ཡ་ཡོང་གི་རེད། ད་ལོའི་རིང་གང་དེ་ངང་འཐེན་ཞིག་གནང་ཐུབ་ན། རྟེན་འབྲེལ་གྱི་རྩ་བ་མ་གཏོང་སོ་སོ་ནང་ལ་ཡ་རྟེན་འབྲེལ་ཞིག་བྱས་ནས་བསྡད་པ་འདྲ་བྱས་ན་དེའི་ཁེ་ཕན་ཆེ་མེད་རེད་བསམ་སོང་། ང་ཚོ་འབོད་སྐུལ་ཞུ་ཡ་དེ་འོ་དེ་ཡིན། ལགས་སོ། ཨ་ནི་ངའི་དྲི་བ་ཞུ་ཡ་མཐའ་མ་དེ་ལ་ཡ་ད། ཁ་སང་ཁེ་ཉིན་ཀ་གཟའ་ཕུར་བུ་ཉིན་ཀ་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཀྱི་ཐོག་ནས་དྲ་ཐོག་ལམ་ནས་ད་ཅིག་ས་གནས་འགོ་འཛིན་རྒྱ་གར་དང་བལ་ཡུལ་ལ་ཡོད་པའི་ས་གནས་འགོ་འཛིན་རྣམ་པ་ཚང་མ་དང་ལྷན་དུ་ཨ་ནི་ཚོགས་འདུ་སྐོང་ཚོགས་གནང་སོང་། ཚོགས་འདུ་ཡུན་རིང་པོ་སྐོང་ཚོགས་གནང་སོང་། འདིའི་སྐབས་སུ་ཡ་ད་གྲོས་གཞི་གཙོ་བོ་ག་རེ་ག་རེ་ཕེབས་ཡོད་པ་དང་ཨ་ནི་ཅིག་ལམ་སྟོན་ག་རེ་ག་རེ་ཕེབས་ཡོད་པ་ཡིན་ན། ད་ཚུར་པད་མ་ལགས་འདི་རེད། ང་ཚོ་ད་ལྟ་སྐུ་ངོ་དཔལ་ལྡན་སྲིད་སྐྱོང་དབུ་བཞུགས་ཐོག་ལ་ང་ཚོ་ཚོགས་འདུ་ཚོགས་ཡ་དེ་དེ་སྔ་ད་ཏོག་དབྱིབས་གཉན་རིམས་19་ཛ་དྲག་ལས་དོན་ཚོགས་ཆུང་འགོ་ཁྲིད་པའི་ཐོག་ལ་ས་གནས་འགོ་འཛིན་ཚང་མ་ང་ཚོ་ཚོགས་འདུ་ཚོགས་སྐབས་དེ་དུས་ང་ཚོས་ལམ་སྟོན་མང་པོ་ཞུས་ཡོད་རེད། ཨ་ནི་ལྷག་པར་དུ་ནད་རླབས་གསུམ་པ། ཨ་ནི་བྱིས་པ་ཁབ་བརྒྱབ་ཡ། ཨ་ནི་ད་ཅི་ཞུས་པ་ནང་བཞིན་བུ་སི་ཊར་རྒྱག་ཡ། ད་ལྟ་ལོ་རྒན་པ་དང་ཨ་ནི་སྨན་ཞབས་ལས་ཀ་བྱེད་མཁན་དང་དེ་གའི་སྐོར་དེ་ཁ་སང་ཞུས་པ་འདི་ད་རིང་བསྐྱར་ཞིབ་བྱེད་ཡ་ཞིག་རེད། ད་གནས་སྟངས་ཁ་སང་འདི་ལབ་པ་རེད། ད་ག་རེ་ག་རེ་བྱས་ཡོད། ས་གནས་ལ་རེད་བ། གྲ་སྒྲིག་ག་རེ་ཡོད། ནད་རླབས་གསུམ་པ་སླེབས་པ་འདྲ་བྱས་ན་ས་གནས་ཁྱེད་རང་ཚོ་ས་གནས་རེ་རེ་བྱས་བྱས་ནས་ཁྱེད་རང་ངོས་ནས་གྲ་སྒྲིག་ག་རེ་ཡོད། ཁྱེད་རང་ངོས་ནས་གྲ་སྒྲིག་ག་རེ་ཡོད་ཟེར་བྱས་བྱས་ནས་ད་ང་ཚོ་ཅིག་ཡིག་རྒྱུགས་ལེན་པ་ནང་བཞིན་བྱས་བྱས་ནས་ས་གནས་འགོ་འཛིན་རེ་རེ་ནས་ད་གྲ་སྒྲིག་ག་རེ་ཡོད་པ་འདི་དཔལ་ལྡན་སྲིད་སྐྱོང་མཆོག་ལ་སྙན་སེང་ཞུ་ཡ་འདུག་སེ་རེད། ད་འདི་ཙམ་མ་རེད། ཡང་དབུས་ནས་ག་རེ་བྱེད་དགོས་ཀྱི་རེད། འཕྲོད་བསྟེན་ལས་ཁུངས་ད་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ས་གནས་ལ་ཡ་ག་རེ་ག་རེ་རྒྱུ་དངོས་པོའི་མཐུན་རྐྱེན་རེད། མིའི་གི་མཐུན་རྐྱེན་རེད། ག་རེ་སྦྱར་དགོས་ཀྱི་རེད་ཟེར་ཡ་གི་དེ་གས་དེ་ལེང་སི་འཛག་པ་གཅིག་ཚོགས་ཐེངས་གཉིས་ཀྱི་སྒང་ལ་རྒྱ་གར་གྱི་ས་གནས་འགོ་འཛིན་ཆ་ཚང་བྱས། ཨ་ནི་དེའི་རྗེས་ལ་ཡ་བལ་ཡུལ་གྱི་བལ་ཡུལ་དེ་ད་ཕལ་ཆེར་ང་ཁ་སང་དེ་ནད་རྟགས་མ་ཐོན་སྔོན་ནས་ང་ཚོ་འཆར་གཞི་བསྒྲིགས་བྱས་བལ་ཡུལ་གཅིག་ཚོགས་ཡ་ཅིག་བྱས་ཏེ་ཚོགས་ཐུབ་ཡོད་མ་རེད། ཨ་ནི་དེ་ལ་ཡང་བསྐྱར་གནད་དོན་འདི་གཅིག་པ་གཅིག་རྐྱང་རེད། ད་བལ་ཡུལ་དོན་གཅོད་དང་ཨ་ནི་ས་གནས་འགོ་འཛིན་ཆ་ཚང་བྱས། སི་ནོ་ལའིན་ཕའུན་ཌེ་ཤན་བྱས། སྨན་ཞབས་པ་ཆ་ཚང་བྱས་བྱས་བྱས་ཨ་ནི་སར་གྱི་ལས་བྱེད་བྱས་བྱས་ད། བལ་ཡུལ་ནང་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་ནི་ཁབ་རྒྱག་ཡག་གི་གནས་སྟངས་ག་རེ་ཆགས་ཀྱི་འདུག་ཨ་ནི་བོད་མི་སྒྲིག་འཛུགས་ངོས་ནས་ག་རེ་བྱེད་ཐུབ་པ་འདུག་ཨ་ནི་དེ་གས་དེ་གྲོས་བསྡུར་ཞུས་བྱས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་སྙན་སེང་ཞུ་ཡག་དང་ཨ་ནི་དབུས་ནས་བྱེད་ཐུབ་པ་དེ་དབུས་ནས། ས་གནས་ནས་བྱེད་ཐུབ་པའི་ས་གནས་ནས་བྱས་བྱས་ནས་ང་ཚོ་གྲོས་བསྡུར་དེ་གས་དེ་ལྷུག་པོ་དང་ཨ་ནི་ཐུགས་ཐག་ཆོད་པོ་གཙང་མ་བྱུང་སོང་ཞུ་ཡ་ཡིན། ལགས་སོ་ལགས། ང་ཚོའི་གི་བཅར་འདྲིའི་ལས་རིམ་དེ་ད་ག་ཞུ་མཚམས་བཞག་གི་ཡིན། གོང་དུ་རྣམ་པ་ཚོས་གཟིགས་པ་དེ་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་དེ་རེད། ད་རིང་ང་ཚོའི་གི་ལས་རིམ་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ལྷན་དུ་ཨ་ནི་གཅིག་ད་ལྟའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ག་འདྲ་ཆགས་ཡོད་མེད་སྐོར་ལ་ཡ་རྒྱུས་ལོན་ཞུས་པ་ཡིན། ལྷན་རྒྱས་ནས་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ལྷག་པར་དུ་ཚང་མའི་ངོས་ནས་ཡང་ལྷོད་མེད་ཀྱི་ཐོག་ནས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་སྐུ་ངོ་མཆོག་ནས་ད་ད་ལན་ཟུར་བཀའ་ལ་བཞུགས་མུས་ཡིན་ན་ཡང་ང་ཚོའི་གི་ཨ་ནི་ལས་རིམ་འདི་ཞལ་བཞེས་གནང་བ་དང་ཨ་ནི་ཅིག་བཀའ་ལན་གྲ་རྒྱས་པོ་ཡག་པོ་ཞེ་པོ་ཞིག་གནང་སོང་། ཐུགས་རྗེ་ཆེ་གནང་ཞུ་གི་ཡིན། སྐུ་ངོ་སྐུ་གཟུགས་ཐུགས་ཅག་གནང་གོ། ཐུགས་རྗེ་ཆེ་གནང་གོ།